ལྷན་རྒྱས་སྐུ་ཁམས་བཟང་། ད་རིང་རེས་གཟའ་ཕུར་བུ་ཆ་ཅན་འདི་ག་བོད་ཀྱི་བརྙན་འཕྲིན་ལས་ཁང་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་འདིའི་ཐོག་ལ་ཡ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལས་སྡེ་དགྲ་འདུལ་རྡོ་རྗེ་ལགས་ཕེབས་ཡོད། དགྲ་འདུལ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དགྲ་འདུལ་ལགས་ཐོག་མ་འདི་ལ་ཡང་ང་ཚོ་ད་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་ང་ཚོར་གནང་རོགས་གནང་། ཚོགས་པ་འདི་ཐོག་མ་ག་དུས་བཙུགས་གནང་བ་དང་ཨ་ནི་སྐབས་དེ་དུས་ཚོགས་མི་ག་ཚོད་ཡོད་པ་དང་གཅིག་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གཟིགས་བྱས་བཙུགས་གནང་བ་སོགས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་སོ་མི་ལགས། ཐོག་མ་དེ་ལ་དེ་རིང་དེ་ལས་རིམ་གསན་གཟིགས་གནང་མཁན་ཤ་ཁྲག་གཅིག་པའི་བོད་མི་བོད་རིགས་ཚང་མ་ལ་དེ་ཝིས་ཀོན་སིན་བོད་མི་ཚབ་ཞུས་བྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་ཚོ་དེ་ཝིས་ཀོན་སིན་བོད་མི་སྤྱི་མཐུན་ཚོགས་པ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་འདྲ་རེད་ཟེར་ན། 1992་ལོ་ལ་བོད་མི་དེ་ཕྱི་རྒྱལ་ཁག་ལ་གནས་སྤོས་ཀྱི་ལས་རིམ་དེ་དབུ་འཛུགས་གནང་བྱས། དེ་ལ་དེ་དུས་ཙམ་པ་ལ་དགེ་བཤེས་ལགས་དམ་པ་ཞིང་གཤེགས་དམ་པ་དགེ་བཤེས་ལྷུན་གྲུབ་བཟོད་པ་ལགས་དེ་དུས་དེ་གནའ་སྔ་མ་ནས་1960་སྐབས་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་འོག་ལ་དེ་ཕེབས་རྒྱུ་ཞིག་རེད་ཤག་ཁོ་རང་གིས་ཨ་ནི་བཀའ་དྲིན་དང་ལམ་སྟོན་འོག་ལ་ཨ་ནི་དེ་དུས་ཙམ་པ་བོད་པ་དེ་ལ་ཕེབས་རྒྱུ་ཕལ་ཆེར་བཞི་ལྔ་ཞིག་ཡོད་པ་འདྲ། ཁོ་རང་ཚོ་གི་མཉམ་དུ་མཉམ་རུབ་ཐོག་ལ་ཨ་ནི་དེ་དུས་འདི་བྱས་རེད་ག་ས་དེ་ང་ཚོ་དབྱིན་ཇིའི་གི་ཡང་ད་མི་རིགས་ང་ཚོ་བོད་པའི་གི་གནས་སྟངས་ཐོག་ལ་ད་གདུང་སེམས་མཉམ་སྐྱེད་ཆེན་པོ་ཡོད་རྒྱུ་སི་ཀིབ་ཀིན་ཏི་ཟེར་གྱི་རེད། ཁོ་རང་གི་ཨ་ཅག་དེ་བོད་པ་རེད། ཁོ་རང་ད་ཅིག་གི་འདས་གྲོངས་ཕྱིན་ཚར་སོང་། ཁོ་རང་གི་ཨ་ནི་ད་མཉམ་དུ་ལ་དེ་དབྱིན་ཇིའི་གི་སྦྱིན་བདག་དེ་འདྲའི་མང་པོ་ཅིག་གི་རོགས་མཐུན་བྱས་པའི་ཐོག་ལ་བོད་པ་85 80་ཡས་མས་ཐུབ་པ་ཅིག་དེ་འཐེན་ཐུབ་པ་བྱུང་བ་རེད། ཨ་ནི་དགེ་བཤེས་ལགས་ཀྱི་ལམ་སྟོན་དང་བཀའ་དྲིན་འོག་ལ་དེ་བོད་པ་ཚང་མ་དེ་འཐེན་གྱི་ད་ལས་འཇུག་དེ་འགྲུབ་པའི་རྗེས་ལ་ད་དེའི་རྗེས་ལ་བོད་པ་སོ་སོ་གཉེན་སྤུན་ཟླ་སྒྲིལ་གྱི་ཐོག་ལ་ད་དེང་སང་བོད་པ་ཕལ་ཆེར་500་ནས་700་བར་དུ་ང་ཚོ་ཆ་རྩིས་བྱེད་ཀྱི་ཡོད། དེ་འདྲས་བྱུང་རེད། ཨ་ནི་ད་ང་ཚོ་ཝིས་ཀོན་སིན་དེ་ད་གནས་སྟངས་རེ་ཞུས་པས་ན་འདི་རེད། ཤི་ཀ་གོ་ནས་ང་ཚོ་འདི་ནས་མོ་ཊ་དང་ཕྱིན་པ་ན་འདི་ནས་ཤི་ཀ་གོ་ལ་ལྷོ་ཕྱོགས་ལ་མར་ཕྱིན་པ་ན་ཆུ་ཚོད་2་2་དང་ཕྱེད་ཀ་འདྲ་བོ་བྱས། འདི་ནས་ཡང་ང་ཚོ་བྱང་ནུབ་ཀྱི་ཕྱོགས་ལ་ཕར་མོ་ཊ་དང་ཕྱིན་པ་ན་ཆུ་ཚོད་4་དང་ཕྱེད་ཀ་གི་ཚོད་ལ་དེ་མི་ནི་སོ་ཊ་ཟེར་དེ་ས་ཆ་དེ་ཡོད་རེད། ཨ་ནི་དེ་ལ་ས་ཆ་དེ་ལ་འདིར་ད་ཝིས་ཀོན་སིན་གྱི་རྒྱལ་ས་བྱས། མི་འབོར་རྩིས་བྱས་པས་ན་མི་འབོར་300,000་ཡས་མས་འདྲ་བོ་ཅིག་བརྩི་གི་ཡོད་རེད། ད་འདི་ལ་དེ་ང་ཚོ་དེ་University of Wisconsin ཟེར་གྱི་གཙུག་ལག་སློབ་གྲྭ་ཁག་ཆེན་པོ་དེ་བྱས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་མཉམ་དུ་ནམ་རྒྱུན་Mind and Life ཟེར་མཁན་སྲོག་དང་ཀླད་པའི་གང་ལྟར་དེ་ལས་གཞི་ཆེན་པོ་དེ་མཉམ་ཞུགས་གནང་མཁན་ཡང་ད་Neurologist སྐད་གྲགས་ཆེན་པོ་ཁོ་རང་Doctor Richard Davidson ཟེར་ནས་ཁོ་རང་གི་lab དེ་དེ་ལ་བཙུགས་བྱས་ང་ཚོ་དེ་ཀླད་པའི་ཐོག་ལ་ད་ཅིག་འགྱུར་ལྡོག་ག་ནས་ག་ནས་འགྲོ་གི་མེད་དེ་འཛམ་གླིང་ལ་ད་ལས་དོན་ཆེན་པོ་དེ་འདི་lab དེ་དེ་ལ་ཡོད་རེད། ད་དེ་ནས་ང་ཚོ་བོད་པའི་གི་གཞིས་ཆགས་དེ་དང་པོ་དེ་བཙུགས་བྱས་ནས་ད་དེ་དུས་ཙམ་པ་རེད། དཀའ་ལས་ཞེ་པོ་རྒྱག་ཚང་མ་གིས་དཀའ་ལས་བརྒྱབ་བྱས་ནས་དེ་ནས་གི་ཁོ་རང་ཚོ་གི་སྦྱིན་བདག་ཁོ་རང་ཚོ་གི་ཕར་ཚུར་རོགས་པ་འགྲོ་བྱས། ཁོ་རང་ཚོ་ནང་ལ་བུད་མེད་ཚོ་དང་པོ་བཞག་དུས་ཙམ་པ་ལ་བུད་མེད་གཉིས་ཚོ་གསུམ་ཚོ་གཅིག་ཚོ་དེ་ནས་བཞག་ཟླ་བ་གཉིས་ཚོ་དེ་ནས་གི་ཨ་ནི་སོ་སོ་རྐང་པའི་སྒང་ལངས་ཐུབ་པ་དང་དེ་ནས་སོ་སོ་གི་ཡང་བོད་པ་གཉིས་གསུམ་ཚོ་དེ་འདྲའི་ཁང་རོགས་བྱས་བྱས་ནས་ཤག་རོགས་བྱས། ཨ་ནི་ཤག་ནང་ལ་བསྡད། ཨ་ནི་སོ་སོ་ག་ལེ་ག་ལེ་ག་ལེ་ཨ་ནི་ད་ཅིག་ཐོམ་དང་མ་སོང་ན་སངས་རྒྱས་སངས་རྒྱས་བྱས་ནས་དེ་ནས་སོ་སོ་རྐང་པའི་སྒང་ལངས་བྱས། ད་དེང་སང་གཉེན་སྤུན་ཟླ་སྒྲིལ་བྱས་ནས་བོད་མི་ཚང་མ་གནས་སྟངས་ཡག་ཐག་ཆོད་ཡོད་ཞུ་ཡ་ཡིན། ལགས་རེད། ད་ཚོགས་པ་དེ་བཙུགས་བྱས་ལོ་དེ་ག་ཙམ་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཚོགས་པའི་ནང་ལོགས་ལ་དེང་སང་ཚོགས་མི་ག་ཚོད་ཡོད་རེད། ལོ་འཁོར་མོ་གཅིག་ནང་ལོགས་ལ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ལས་དོན་གཙོ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་ན། ལགས་ལགས། ད་ང་ཚོ་དེ་ལོ་གཅིག་འཁོར་མོ་ལ་ལས་དོན་ད་གཙོ་བོ་འགྲོ་དེ་འདི་རེད། ང་ཚོ་དང་པོ་དེ་ལོ་གསར་སྲུང་བརྩི་ཞུ་ཡ་བྱས། དེ་ནས་གི་གསུམ་བཅུའི་དུས་ཆེན་སྲུང་བརྩི་ཞུ་ཡ་དེ་བྱས། དེ་ནས་གི་ད་ང་ཚོ་དེ་ལ་ས་གནས་ལ་ཨ་རི་གཞན་དང་མ་འདྲ་བ་ང་ཚོ་དེ་ལ་དགོན་པ་སྤུས་དག་ཅིག་ཡོད་རེད། སྤུས་གཙང་མ་ཡག་པོ་ཞེ་པོ་ཅིག་ཡོད། ང་ལ་དམ་པ་ཤཱཀྱ་འདི་གི་བཀའ་དྲིན་འོག་ལ་ཁོ་རང་གིས་ཕྱག་བཏབ་བྱས་ནས་དགོན་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ནི་ང་ཚོས་ས་ག་ཟླ་བ་དེ་སྲུང་བརྩི་གཞན་དང་མ་འདྲ་བ་ཅིག་ཞུ་གི་ཡོད་རེད། ས་ག་ཟླ་བའི་ཐོག་ལ་ང་ཚོ་དེ་ཚེས་པ་8་ཀྱི་གཡས་གཡོན་དུ་བ་ལ་ང་ཚོ་སྨྱུང་གནས་སྲུང་། ཤི་ཀ་གོ་དང་མི་ནི་སོ་ཊ་དུ་བ་ནས་ཁོ་རང་ཚོ་དད་ལྡན་ཅན་དེ་འདྲའི་མང་པོ་ཅིག་དེ་ཕེབས་བྱས་ནས་སྨྱུང་གནས་སྲུང་། དེ་ནས་ཀྱི་ཉི་མ་གཉིས་གསུམ་ཅིག་ཨ་ནི་བར་གསེང་བཞག་དེ་ནས་ཨ་ནི་ཚེས་པ་10་12་ཀྱི་གཡས་གཡོན་དུ་བ་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་དག་སྒྲོག་ཞུས། བཀའ་འགྱུར་བསྟན་འགྱུར་དག་སྒྲོག་ཞུས་ཚར་བ་དང་ཨ་ནི་ཚེས་པ་15་ལ་བླ་མ་མཆོད་པ་དང་འབྲེལ་བའི་ང་ཚོ་གསོལ་ཚོགས་དཔེ་ཡག་པོ་རྒྱ་ཆེན་པོ་ཅིག་ཕུལ་གྱི་ཡོད་རེད། ཨ་ནི་འདི་ནས་ཀྱི་འདིའི་ཆེད་ལ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་དེ་བྱས། དེ་ནས་ཀྱི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་དེ་བྱས། འདི་བྱས་ལ་ཨ་ནི་ཨ་རིའི་Gold Medal དང་ཨ་ནི་Nobel Peace Prize སྲུང་བརྩི་ཞུ་ཡ་དེ་ཚོ་བྱས་དེ་ཚོ་ཡིན། ཨ་ནི་ད་འདི་ནས་ཀྱི་ལས་དོན་འདོད་བློ་ཁེངས་པ་གྲུབ་པ་ཅིག་ལ་ག་རེ་བྱུང་ཟེར་ན། ད་སྔོན་མ་ནས་ང་ཚོ་ད་ཅིག་བོད་མི་གཞིས་ཆགས་ཚུགས་ནས་བྱས་རྒྱུན་ལས་སྔ་ཕྱི་རིམ་པས་ཀྱིས་ང་ཚོ་དེ་ལ་སྤྱི་ཁང་ཅིག་དགོས་འདུག་ཟེར་ནས་ང་ཚོ་དེ་དུས་ད་ཐབས་ཤེས་བྱེད་བསྡད་ཡོད་རེད། ཐབས་ཤེས་སྔ་ཕྱི་མང་པོ་བྱས་པ་རེད། ཡིན་ན་མ་འགྲུབ་པ་རེད། ག་ཟེར་ན་དངུལ་མ་འདང་རྐྱེན་གྱིས་མཚམས་མཚམས་མི་མང་ནས་དངུལ་ཅིག་གི་ཡོད་པས་ན་ཡང་ཅིག་གི་ཁང་པ་མ་རག་བྱས། ཡང་ཁང་པ་རག་དུས་ཙམ་པ་ཡང་དངུལ་དེ་ཉུང་དྲགས་དེ་འདྲས་བྱས་ནས་དཀའ་ངལ་མང་པོ་ཅིག་འཕྲད་ཅིང་། ད་ད་ལན་ང་ཚོ་རྒྱུན་ལས་རྩིས་ལེན་པའི་རྗེས་ལ་ཅིག་གི་དཔེ་ཡག་པོ་ཅིག་གྲུབ་སོང་། ལས་ཀ་བྱེད་མཁན་ཚང་མ་བློ་མཐུན་པོ་བྱས། ཨ་ནི་གཅིག་གིས་རྒྱབ་སྐྱོར་གཅིག་གིས་བྱས། ཨ་ནི་ཚང་མ་བློ་མཐུན་པོ་ཡོད་དུས་ཙམ་པ་ལ་ཨ་ནི་མི་མང་ལ་བརྒྱུད་སྐུལ་བྱས་ཏེ་བྱས་བྱས་ནས་ད་ལན་སྤྱི་ཁང་འདི་རག་སྤྱི་ཁང་འདི་ཡང་ང་ཚོ་ད་ས་གནས་གཞན་པ་དང་མ་འདྲ་བའི་ས་གནས་གཞན་པ་འདྲ་བ་ཡིན་ན་ཅིག་དཔལ་འབྱོར་ཅན་འབྱོར་ལྡན་ཅན་འདི་འདྲས་ཀྱི་ཞལ་འདེབས་རྒྱ་ཆེན་པོ་ཅིག་གནང་། ཡང་འདིའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་ཞལ་འདེབས་འདི་འདྲས་གནང་ཚུལ་དེ་བྱུང་བ་དང་འདུག་ང་ཚོ་དེ་ལ་ད་ལན་འདིར་སྤྱི་ཁང་འདི་ལ་དེ་འདྲས་འབྱོར་ལྡན་ཁག་གིས་ཞལ་འདེབས་གནང་རྒྱུ་དང་རྒྱལ་བ་རིན་པོ་ཆེ་གི་ཐེབས་རྩ་ནས་དངུལ་བཞེས་པ་ཅི་ཡང་མེད། ཚང་མ་མི་མང་རང་གིས་ཞལ་འདེབས་གནང་བྱས་ནས་ཕྱར་གྲུ་མཉམ་འདེགས་བྱས་ནས་མི་མང་གིས་ད་ལན་དངུལ་བསྡུ་དུས་ཙམ་པ་ལ་དཔེ་མ་སྲིད་ཕྱར་གྲུ་མཉམ་འདེགས་ཡག་པོ་གནང་སོང་། དེ་ལ་ད་ལན་གོ་སྐབས་དེ་བརྒྱུད་ནས་ཚང་མ་ལ་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་དཔེར་ན་ནིའུ་ཡོག་དང་མི་ནི་སོ་ཊ་འདྲ་བ་ལ་དཔེར་ན་མི་མང་རྒྱ་ཆེན་པོ་རེད། དེ་འདྲ་བ་ལ་ང་ཚོས་དེ་ནང་བཞིན་མི་མང་ཕྱར་གྲུ་མཉམ་འདེགས་ཞུས་པ་ནང་བཞིན་ཡ་གི་འདྲ་བ་ལ་ཕྱར་གྲུ་མཉམ་འདེགས་ཞུས་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་བསམ། དེ་འདྲ་དྲན་བྱུང་། དེ་ཞུ་དགོས་བསམ་སོང་། ད་ཅིག་མི་ཚང་མ་ས་གནས་ག་བ་ལ་གནས་ཡོད་ན་ཡ། ད་ཅིག་བོད་མི་ཚང་མའི་ངོས་ནས་མི་རེ་ངོ་རེ་ནས་རེད། ཨ་ནི་ཚོགས་པའི་བརྒྱུད་ནས་ཡིན་ནའི་རེད། གང་ལྟར་ཨ་ནི་སོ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 ་ད་བཞུགས་ས་ས་གནས་ཀྱི་ཅིག་གནས་བབ་ལ་དཔག་པའི་གི་ཨ་ནི་བོད་དོན་ལས་འགུལ་སྤེལ་ཡ་དང་ཅིག་བོད་ཀྱི་རྩ་དོན་ཐད་ལ་ཡ་ཚང་མས་ཤུགས་སྐྱོན་གནང་དགོས་རེད། ད་རྣམ་པ་ཚོ་ཡིན་ན་ཨ་རིའི་ནང་ལོགས་ཀྱི་ཨ་ནི་གཞུང་དང་མི་མང་གཉིས་ཀའི་གི་ཨ་ནི་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་དང་རྒྱབ་སྐྱོར་གསར་པ་འཚོལ་ཡ་དང་འདི་འདྲའི་གི་ཐད་ལ་ལས་འགུལ་ག་རེ་དང་ག་རེ་སྤེལ་གནང་གི་ཡོད་ན། ད་ལྟ་བར་དུ་ཅིག་ད་གྲུབ་འབྲས་ཡག་པོ་བྱུང་སོང་བ། གྲུབ་འབྲས་ཆེན་པོ་ཐོན་བྱུང་བ་བསམ་ཡ་གི་འདི་འདྲའི་གི་ལས་འགུལ་ག་རེ་འདྲ་བོ་ཡོད་ན། ལགས་ལགས། ད་བོད་དོན་འཐབ་རྩོད་ཐོག་ལ་ང་ཚོས་དེ་གཙོ་བོ་དེ་བོད་དང་འབྲེལ་བའི་གི་ཛ་དྲག་གི་གནས་ཚུལ་དེ་འདྲ་ཆགས་དུས་ཙམ་པར་མི་མང་ལ་གསལ་བསྒྲགས་མ་གོ་མ་ཐོས་པ་ཞུ་ཡས་དང་། ཨ་ནི་ཅིག་གི་བརྒྱུད་སྐུལ་བྱས་ལ་སོགས་པའི་ཨ་ནི་མི་མང་ཚོ་ལ་ཅིག་གི་ང་རང་ཚོའི་སྲིད་དོན་ཚོགས་པ་གི་ཨ་ནི་Congressman རེད། ཨ་ནི་དེ་Senator རེད། ཁོང་ཚོ་ལ་ཨི་མེལ་ཞལ་པར་བཏང་ཡས་དང་དེ་འདྲའི་ཐོག་ལ་བརྒྱུད་སྐུལ་བྱས་ཏེ་བྱེད་བཞིན་པ་རེད། ཨ་ནི་སོ་སོ་རྒྱུན་ལས་ངོས་ནས་ཨ་ནི་ཕ་གི་ཁོ་རང་ཚོ་གདོང་ཐུག་བྱས་ནས་མི་དང་མི་ཐུག་བྱས་ཁོ་རང་ཚོ་ལས་ཁུངས་ལ་ཕར་བཅར། ཨ་ནི་ང་ཚོ་འདི་གནས་སྟངས་དེ་འདྲ་ཞིག་འདུག་དེ་འདྲའི་ཐོག་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་བྱས། སྔོན་མ་ནས་ཞུ་གི་ཡོད་རེད། ཨ་ནི་ང་ཚོ་དེ་Congressman Mark Pocan དང་Senator Tammy Baldwin ཁོ་རང་གཉིས་བོད་དོན་ཐོག་ལ་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་གནང་མཁན་དེ་འདྲ་རེད། Tammy Baldwin ཆ་མཚོན་པ་ན་ཁོ་རང་ད་དེ་ང་རང་ཚོའི་ལོ་གཅིག་གཉིས་ཀྱི་སྔོན་ལ་ད་Reciprocal Act of Tibet ཟེར་དེ་དང་ད་དེ་Tibet Support Act ཟེར་དེ་ཚོ་ནང་ལ་ཁོ་རང་མོ་རང་འདི་རེད། Co-sponsor རེད། མོ་རང་ལས་ཁུངས་ལ་བཅར་བདེ་པོ་བཀའ་མོལ་ཞུ་བདེ་པོ་དཔེ་ཡག་པོ་འདུག་ཨ་ནི་Senator Ron Johnson ཁོ་རང་ཏིས་ཅིག་གི་ཐུགས་ཁག་པོ་རེད་བྱས། ཁོ་རང་ཡིན་ན་ཅིག་གི་ཞུས་པས་ན་ཡང་ཅིག་སྐད་ཆ་ཞུ་བདེ་པོ་རེད་བྱས། རྒྱབ་སྐྱོར་ཡག་པོ་གནང་མཁན་དེ་རེད། འདི་ལ་མཚོན་པའི་ནི་ང་ཚོ་འདི་ག་ད་ས་གནས་ལ་སྐབས་དང་དུས་ལ་ད་ག་ད་བོད་དོན་ཐོག་ལ་ག་རེ་གནས་ཚུལ་ཆགས་པ་ཡིན་ན་ཅིག་གི་མཚམས་མཚམས་དེ་ལ་ང་ཚོ་downtown ལ་Capitol Square ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་དགོས་ན་རེད། དེ་མིན་ན་ཡང་མཚམས་མཚམས་ང་ཚོ་མི་མང་ཕྱེད་ཀ་དེ་ལ་རྔམ་སྟོན་ཁྲོམ་སྐོར་བྱེད། ཕྱེད་ཀ་མ་གི་ཤི་ཀ་གོ་ལ་ད་རྒྱལ་ས་ཆེ་སོང་ཙང་ཤི་ཀ་གོ་ལ་མར་འགྲོ་གི་ཡོད་རེད། བྷས་བརྒྱུད་བྱས་ནས། དེ་འདྲའི་ཐོག་ལ་ནི་ལས་དོན་ད་སྐབས་དང་དུས་ལ་ག་དུས་དགོས་མཁོ་མཆིས་པ་དང་དེ་དུས་ང་ཚོ་ད་འདུག་སྒྲུབ་བསྡད་ཀྱི་ཡོད་རེད། ལགས་རེད། ད་རྣམ་པ་ཚོ་ཚང་མ་ཕ་གི་ལ་ཅིག་ཕྱག་ལས་བྲེལ་བ་ཆེན་པོ་དེ་འདྲས་ཀྱི་གནས་སྟངས་འོག་ལ་ཡ་ད་དུང་ཅིག་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཡིན་ནའི་རེད། ད་ནང་བཞིན་གྱི་ད་སྐད་ཡིག་དང་དེ་ཚོ་ཅིག་གཞོན་སྐྱེས་ཚོ་ལ་བསླབ་ཡ་དང་ཅིག་ད་ལྟ་གསུངས་པ་ནང་བཞིན་གྱི་ཨ་ནི་གཟའ་ཉི་མའི་གི་གཟའ་མཇུག་སློབ་གྲྭ་དང་དེ་འདྲས་ཡོད་རེད། ད་རྩ་བའི་ཆ་ནས་ད་དེ་ཚོ་ཕྱག་ལས་བྲེལ་བ་ཆེན་པོ་དེ་འདྲས་དང་སོ་སོ་ད་ཅིག་བྲེལ་ཟིང་ཆེན་པོ་དེ་འདྲས་ཀྱི་དུས་ཚོད་ལ་ཡ་ད་དུང་བོད་ཀྱི་སོ་སོ་ད་ཅིག་བོད་ཀྱི་རྩ་དོན་གྱི་ཐད་ལ་ཡིན་ནའི་རེད། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་དེ་འདྲས་ཀྱི་ལས་དོན་ཆེད་དུ་དུས་ཚོད་ག་འདྲས་བཏོན་གནང་གི་ཡོད་རེད། ཅིག་ནུས་པ་མཉམ་སྤུངས་ཐོག་ནས་ལས་དོན་དེ་ཚོ་ཚགས་ཚུད་ངང་ནས་ག་འདྲས་སྤེལ་ཐུབ་ཀྱི་ཡོད་རེད། རྒྱུ་མཚན་ག་པར་ཐུག་ཡོད་ན། ལགས། ད་ང་ཚོ་རྒྱུན་ལས་འདི་ས་གནས་མང་ཆེ་ཕལ་ཆེར་གཅིག་པ་ཡིན་ས་རེད། ང་ཚོ་འདི་ཨ་རི་ལ་ལོ་སྔོན་མ་དུ་བ་གཉིས་གཉིས་རེད། རྒྱུན་ལས་གཞན་པ་ཚོ་ལོ་གཉིས་གཉིས་བྱས། ཡིན་ན་ད་ཟླ་ཉིན་འདི་བྱས་ང་ཚོ་ད་ཚོགས་འདུ་ཚུགས་བྱས་ནས་ད་རྒྱུན་ལས་གཞན་པ་ཚོ་མི་མང་ཡར་ལངས་མཁན་ཁག་པོ་འདུག་བྱས་ཙང་ལོ་རེ་རེ་བཟོས་པ་ཡིན་ན་ ཨ་ནི་མི་མང་ཚོ་ད་ལོ་གཅིག་རེད་གལ་མ་རེད་བྱས་ཤོག་ལོ་གཅིག་ལམ་སང་འདུག་རྫོགས་འགྲོ་གི་རེད་ལབ་བྱས་ནས་ལོ་གཉིས་ནས་ལོ་གཅིག་ལ་ཕར་བཟོས་པ་རེད། ཡིན་ན་ད་ཚོགས་གཙོ་དང་དྲུང་ཆེ་གཉིས་དེ་ད་ཡང་ཅིག་གི་ལས་དོན་གཙོ་བོ་གཉིས་དེ་གཙོ་བོ་དེ་ཁོང་གཉིས་གཉིས་ཀྱིས་བྱས་པ་སོང་ཙང་དང་པོ་རྒྱུས་ལོན་ལ་སྤྱི་པའི་གི་ལས་ཀ་དེ་བྱས་ལ་རྒྱུས་ལོན་དང་ཉམས་མྱོང་དེ་བསགས་ཡས་ལ་ཟླ་བ་ལྔ་དྲུག་ཅིག་འགོར་འདུག་ལ། ཨ་ནི་ཚོགས་གཙོ་དང་དྲུང་ཆེ་གཉིས་དེ་ལོ་གཉིས་གཉིས་རང་འཇགས་མུ་མཐུད་ནས་གནང་ཡས་བྱས། ཨ་ནི་རྒྱུན་ལས་གཞན་པ་ཚོ་ལོ་རེ་རེ་བྱས་པ་ཡིན་ན་ནི་ཅིག་གི་ལོ་ཐུང་ཐུང་བྱས། མི་མང་ཡིན་ན་ཅིག་ད་གང་ལྟར་དང་བླངས་བྱེད་མཁན་ཡག་ཡོང་ས་རེད། དེ་འདྲའི་གནས་ཚུལ་བསམ་ཚུལ་བྱུང་བྱས་ད་ང་ཚོ་རྒྱུན་ལས་དཀྱུས་མ་ཚོ་ལོ་གཅིག་བྱས། ཚོགས་གཙོ་དྲུང་ཆེ་གཉིས་ལོ་གཉིས་གཉིས་གླ་མེད་ཐོག་ལ་འདུག་གནང་གི་ཡོད་རེད། ཨ་ནི་ང་ཚོ་དེ་ས་གནས་ལ་ད་ང་ཚོ་ཚོགས་པ་ཕལ་ཆེར་འབྲིང་འབྲིང་ཆེ་ནས་འབྲིང་བར་དེ་འདྲ་ཞིག་ཡིན་ས། ཨ་ནི་རྒྱུན་ལས་མི་དགུ་ཡོད་རེད། ཚོགས་གཙོ་དྲུང་ཆེ་གཉིས་བྱས། གཞན་པ་ད་འབྲེལ་མཐུད་ཕྱི་རྒྱལ་ཁག་ལ་འབྲེལ་མཐུད་བྱེད་མཁན་དང་། ཨ་ནི་རིག་གཞུང་འགན་འཛིན་དང་རྩེད་འགྲན་དང་ཐབ་ཚང་ནང་དུ་ལས་ཀ་བྱེད་མཁན་དང་དེ་འདྲའི་ཐོག་སོ་སོ་ལས་བགོས་བརྒྱབ་བྱས་ནས་རྒྱུན་ལས་མི་དགུ་ཡོད། འོ་དེ་ཞུ་ཡིན། ལགས་སེ། ད་དགྲ་འདུལ་ལགས། ད་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་ད་རྣམ་པ་ཚོ་གི་ཕ་གི་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་འདེམས་སྟངས་དང་ཁོང་རྣམ་པའི་ལས་དོན་གནང་ཕྱོགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཁོང་རྣམ་པ་ཅིག་ལས་ཡུན་ག་ཚད་རེད། ཅིག་ལས་དོན་གནང་བའི་སྐབས་དེ་ལ་ད་ཅིག་རྒྱུན་ལས་ཀྱི་དུས་ཡུན་དེའི་རིང་ག་ལ་ཚང་མ་གླ་མེད་ཐོག་གནང་གི་ཡོད་རེད་པས། ག་འདྲ་རེད། ལགས་ལགས་སོ་ལགས། ད་ང་ཚོ་དེ་ས་གནས་ལ་འདི་རེད། རྩ་བའི་དང་པོ་དེ་སྤྱི་མཐུན་ཚོགས་པ་དེ་མཉམ་དུ་ཉར་ཡས་ལ་དགེ་བཤེས་ལགས་དམ་པ་ཤཱཀྱ་ཁོ་རང་ཚོ་གི་དགོངས་པ་ག་རེ་བཞེས་ཡོད་ཟེར་ན། ད་དེ་བོད་མི་སྤྱི་ཚོགས་མཉམ་དུ་འདུག་བསྡད་ཐུབ་པ་ཡིན་ན་ཅིག་གི་ང་རང་ཚོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་དེ་ལ་དཔེ་མ་སྲིད་ཕན་ཐོགས་ཡོང་ས་རེད་དགོངས་པ་བཞེས་བྱས་ནས་ད་བོད་པ་དེ་མཉམ་དུ་དེ་བཞེས་གནང་བྱས། ཨ་ནི་དེ་ནས་གི་ད་ང་ཚོའི་གི་མི་རབས་ནས་ད་མི་རབས་གཞོན་པ་བར་དུ་རྩིས་སྤྲད་ལ་སློབ་གྲྭ་འདི་བོད་པའི་ད་གཟའ་མཇུག་སློབ་གྲྭ་འདི་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས་ནས་ད་སྔོན་མ་ནས་ང་རང་ཚོ་དེ་ལ་ད་ཅིག་སྔོན་མ་ཕྱག་ལས་གནང་མྱོང་མཁན་སྐལ་བཟང་རྒྱ་མཚོ་ལགས་ཁོ་རང་གིས་སློབ་གྲྭ་འདི་བཙུགས་གནང་བྱས་ད་ལྟ་ལས་གཞི་འདི་དཔེ་ཡག་ཐག་ཆོད་འགྲོ་གི་ཡོད། སློབ་གྲྭ་འདི་ནང་ལ་ད་ཅིག་གཟའ་མཇུག་སློབ་གྲྭ་ནང་ལ་ཕྲུ་གུ་ཚོ་ལ་སྐད་ཡིག་བསླབ་ཡ་རེད། རིག་གཞུང་བསླབ་ཡ་རེད། ཨ་ནི་གཞས་སྣ་འཁྲབ་སྟོན་དེ་འདྲ་བསླབ་ཡ་རེད། དེ་ཚོ་ཨ་ནི་སོ་སོའི་མི་རིགས་དེ་སོ་སོ་གི་ཕར་ཚུར་གོ་རྟོགས་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན་མ་འོངས་པ་ལ་ཁོང་ཚོས་ཀྱི་ད་ལས་རྒྱུན་དེ་ཁོང་ཚོས་འཛིན་ནས་འགྲོ་དགོས་དུས་ཙམ་པ་ལ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ང་ཚོ་ད་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ཉོ་ཡ་དེ་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཅར་ཆི་དེ་འདྲ་ཅིག་གི་བེ་སི་མེན་ཊི་ལ་ཚུགས་བསྡད་ཡོད་རེད། ད་ད་ལན་ཨ་ནི་ཅར་ཆི་དེ་བེ་སི་མེན་ཊི་ལ་ཚུགས་བསྡད་དུས་ཙམ་པ་ལ་ཉམས་དམའ་བོ་ཞེ་པོ་ཅིག་འདུག་གཟའ་ཉི་མ་ལ་སློབ་གྲྭ་ཚུགས་དུས་ཙམ་པ་ལ་མོ་ཊ་ནང་ནས་ཅ་ལག་བཏོན། དེབ་ཆས་ཚོ་མར་བཏོན། ཅར་ཆི་ནང་ལ་འཁྱེར། སློབ་གྲྭ་ཚུགས། ཆུ་ཚོད་གཉིས་གསུམ་རྗེས་ལ་སློབ་གྲྭ་ཚུགས་པ་དང་ཡང་ཅ་ལག་པུ་ར་མར་འཁྱེར་ཡིན། མོ་ཊ་ནང་བླུགས། ནང་ལ་འཁྱེར་འགྲོ་ཡ་རེད། ཨ་ནི་ད་སོ་སོ་སྤྱི་ཁང་ཅིག་ཡོད་དུས་ཙམ་པ་ལ་ཕ་གི་ལ་ནི་འཛིན་ཁང་ཟུར་དུ་དེབ་ཆས་ཟུར་དུ་ཨ་ནི་ཅིག་རྒན་ལགས་ཚོ་ལ་རྒྱ་ཅོག་དང་ད་སོ་སོ་ཅིག་ཁ་ཁ་ཁ་འཛིན་ཁང་ཁ་ཁ་ཡོད་དུས་ཙམ་པ་ལ་ཅིག་མ་འདྲ་ཅིག་འདུག་ཨ་ནི་ཕྲུ་གུ་ཚོ་ལ་ཁོ་རང་ཚོ་ང་ཚོའི་མི་རིགས་དེ་ལ་ཅིག་མ་འདྲ་ཅིག་འདུག་བསམ་བསམ་ལ་ཅིག་སོ་སོ་སྤོབས་པ་ཅིག་སླེབས་ཡ་ཅིག་ཁྱད་པར་ཅིག་ཡོང་གི་འདུག་ཨ་ནི་འདི་ནས་ཀྱི་ད་ལྟ་འདི་ང་ལ་ངས་ཀྱི་ཞུ་ཡ་ཅིག་ག་རེ་དྲན་པ་བྱས་འདུག་ཟེར་ན། ད་ལན་ང་ཚོ་འདི་ག་སོ་འདི་ཏོག་དབྱིབས་ནད་འབུ་འདི་རྐྱེན་པས་ད་འཛམ་གླིང་ག་ས་ག་ལ་ཅིག་གི་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕྱིན་པའི་ཐོག་ལ་འདི་ད་ལན་ང་ཚོ་གི་རྒྱུན་ལས་ཚོས་ཀྱི་ད་ལས་གཞི་ཅིག་མ་སྤེལ་ན་འགྲིག་མི་འདུག་འགྲིག་ན་འགྲིག་མི་འདུག་ལབ་བྱས་ནས་ང་ཚོ་མི་མང་ཚོ་ལ་འབོད་སྐུལ་ཞུས་བྱས་ནས། མི་མང་ཚོ་གི་ཡིན་དང་ཡིན་དེ་འདྲས་ཁྱེད་རང་ཚོས་ལས་འགུལ་བརྩམས་མེད་ན་ང་ཚོས་ཞལ་འདེབས་ཕུལ་གྱི་ཡིན་ལབ་བྱས་ནས་ཞལ་འདེབས་སྤེལ་དགོས་བྱུང་བྱས་ནས་དེ་སྨན་ཁང་ཁག་གསུམ་ལ་ཞལ་ལག་སྨན་ཞབས་པ་ཚོ་ལ་སྨན་ཞབས་པ་གཙོས་པའི་ད་སྨན་ཁང་གི་ལས་བྱེད་པ་ཚོ་ལ་ཞལ་ལག་ཕུལ། ཨ་ནི་དངུལ་ལྷག་རྒྱུ་དེ་གི་ཨ་ནི་ད་དུང་ཅིག་ཧོམ་ལེས་ཟེར་ད་དེ་ནང་མེད་སྐྱོ་ད་འདུག་བ་ལ་དེ་འདྲའི་མི་རིགས་འདི་ཚོ་ལ་ཨ་ནི་ཞལ་ལག་དཔེ་ཡག་པོ་ཕུལ་རག་བྱས་ནས་ད་ལན་ལས་གཞི་དེ་སྤེལ་དགོས་བྱུང་སོང་། ཨ་ནི་མི་མང་འདིའི་གོ་སྐབས་འདི་བརྒྱུད་ནས་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་འདི་ནས་ཀྱི་བོད་དོན་ཐོག་ལ་ད་ལས་བྱེད་སྤེལ་འདི་ང་ཚོ་ས་གནས་གཞན་པ་ད་ག་རང་རེད། ང་ཚོ་མེ་ཌི་སོན་ནས་ད་ག་རང་སོ་སོ་གི་ལས་འགུལ་འདི་ཞུ་བསྡད་དགོས་རེད། ད་ཅིག་སྐབས་དང་དུས་ལ་ཨོ་ཀེ་ཝ་ཤིང་ཊོན་ཌི་སི་ལ་ཕྱིན་སོ་སོ་སེ་ནེ་ཊར་དང་འདུག་བ་ལ་ཀོང་གྷི་རེ་སི་མེན་འདུག་བ་ལ་ཞུ་གཏུག་སྤེལ་ཡ་དང་འདིར་ལོ་གཅིག་ལ་ང་ཚོ་ཅིག་ཡོད་རེད། ཀེམ་པེན་ཅིག་ཡོད་རེད། འདི་ལ་ང་ཚོ་འདི་ནས་ཀྱི་མི་གཉིས་གསུམ་གཉིས་གསུམ་ལོ་རྟག་པར་བཏང་བྱས་ནས་འགྲོ་སོང་འདི་ནས་མི་མང་གིས་བཏང་བྱས་ནས་འདུག་ལས་དོན་གྲུབ་བསྡད་ཡོད་རེད། ཨ་ནི་འདི་ལ་ད་གང་ལྟར་འདོད་བློ་ཁེངས་རེ་བྱུང་འདུག་ཨ་ནི་རྩ་བ་མི་མང་ཅིག་ང་ཚོའི་གི་ད་དེ་སྤྱི་མཐུན་ཚོགས་པ་གི་ཞབས་ཕྱི་ཞུ་ཡ་དེ་མི་མང་གི་ཕྱར་གྲུ་མཉམ་འདེགས་མ་ཞུས་པ་ན་ང་ཚོ་ག་གེ་བྱེད་ཐབས་གང་མི་འདུག་བྱས་ཙང་མི་མང་གི་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་རེད་ཤག་འོ་དེ་ཞུ་ཡ་ཡིན། ལགས་སེ། དགྲ་འདུལ་རྡོ་རྗེ་ལགས། ང་ཚོའི་གི་ཨ་ནི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ད་ལན་ང་ཚོ་ལ་ཡ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་པའི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།